ཨོ་ཏིན་ཀུན་ལོག་ན་བཞུགས་པའི་ཚོགས་མི་ཚང་མ་ལ་ངས་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གེམ་ཅིག་རྩེ་ར། གེམ་ལབ་ར་ང་ཚོ་ཁ་ལག་ཅིག་ཅེ་ལེན་ཇི་བྱེད་ཅིག་ཏོ། ཡ་མ་རྒྱུག་ཤར་རྒྱུག་ཤར་རྒྱུག་ནས་རོག་པེ་པར་སི་ཛར་བྱེད། ནི་སུ་དང་པོ་དེ་སླེབས་ན་ནི་ཁ་ལག་ཟ་ར་ཡོ། འོ་འདི་གེམ་རྩེ་རེད། མཉམ་དུ་མཉམ་ཞུགས་བྱེད་མཁན་ལབ་ར་ཚོགས་ཞུགས་པ་འདི་སླེབས་དེ། ཤོག་ཚང་མ་ལོག་འདི་ཤོག་རེད། དེ་ཨིན་ཊྲོ་ཌག་ཤན་ཞིག་ལས། Hello guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back ཏན་ཀུན་vlog. Hello, བཀྲ་ཤིས་བདེ་ལེགས། Welcome back ཏན་ཀུན་vlog. ནི་འདི་ཅེ་ལེན་ཇི་བྱས་རེད་དེ་རིང་། དེ་མིང་ག་རེ། ཅེ་ལེན་ཇི་དེ་མིང་། Rock paper scissors challenge. གཅིག་གཉིས་གསུམ། གཅིག་གཉིས་གསུམ་ཅེ་ལེན་ཇི། གཅིག་གཉིས་གསུམ། རྩ་གཉིས་གསུམ། དེང་སང་འདི་དར་དུས་དུ་ར་ཊེན་ཌིང་འགྲོ་དེ་ཤི་ར་དེ། ད་ར་ད་དེ་ད་ར་རྡོ་ད་རུ་དང་ང་ཚོ་རྙིང་པ་ཨོ་རྙིང་པ་ཆགས་ཚར། ལེཊ་ཆགས་ལེཊ་ལེཊ་ཆགས། གཙོ་བོ་ང་ཚོ་ནང་ལོགས་ལ་just for fun ཨ་ནི་བརྙན་ཐུང་ཆུང་ཆུང་ཅིག་ཏན་ཀུན་གྱི་vlog ནང་ལ་ད་ཏན་ཀུན་ལས་བི་ཌིའོ་མ་བླུགས་དེ་ཚོ་ཡང་དེ་ཀོན་ཊེན་ཊི་ལ་ཚོ་བཟོ་དགོས་ད། རྣམ་པ་ཚོ་མུ་མཐུད་ནས་སཔོར་ཊི་བྱེད་རོགས་ཞེས། ཨ་ནི་ད་དེ་ནང་ལོགས་ཁ་ལག་ཞིམ་པོ་ཞིག་མང་པོ་ར། མོག་མོག་ཨ་ནི་ར་མེན། ཨ་ནི་གྲང་ཐུར། ལ་པིང་། སྒོ་ང་ལྔ་མཉམ་དུ་ཌའེཊ་ཀོག་ཅིག་ཌའེཊ་ཀི་ལོ་ལ་མི་འདུག་ཌའེཊ་ཀོག་ཀེམ་ར་ཅོག་ཅིག་པ་ནི་ཅིག་ཆུ། པ་ནི་ཆུ། ཨ་ནི་ད་མ་སོ་བརྙན་ཐུང་དེ་སྤྲོ་བ་ཡོད་ཆོག་རེ་བ་ཡོད། དུས་ཚོད་མང་པོ་མ་འགོར་བྱས། ལགས་སོ། ལགས་སོ། ཟ་དབང་དགའ་ད་ཡིན། ངའི་ཀེམ་ར་ཅིག་ཕར་བཞག་ཨ་ནི་རྒྱུ་ཤ་ལ་ཡོད་ལ་གང་ཅུང་ཅུང་ཐུང་ཐུང་ར་ཚང་མ་རྒྱུ་ཤ་ལ་ཡོད། ལགས་སོ། ད་འགོ་ཚུགས་ཡ་རེད། ད་ར་མེན་ཟ་ད་ར་མེན། མོག་མོག་ཟ། མོག་མོག་ཟ་ཞིང་དང་མོག་ད་འདི་རྩེད་མོ་དེ་བྲོ་བ་ཡོད་རེད་བྲོ་བ། ར་མེན་ཁ་ཚ་བོ་དེ། འདི་ག་རེ་double X ར། བུལ་ཌོག་ལབ་དེ་བུལ་ཌོག་double X། འདི་ད་ཞེ་དྲག་ཟ་ཐུབ་མ་རེད་ཡོ། མོག་མོག་ཡང་མགྱོགས་པོ་ཟ་ཐུབ་རེད། ཨ་ནི་སྒོ་ང་ཟ་ཐུབ་རེད། གྲང་ཐུར་ཟ་ཐུབ་རེད། ད་ཁ་ཚ་ཤོས་ཁ་ཚ་ཤོས་འདི་རེད། གྲང་ཐུར་གྲང་ཐུར། སྐད་ཆ་ཚོད་ཅིག་གོ། ངས་མི་ཚང་མ་འཐུང་། མོག་མོག་མ་ཟ་མ་རེད། ཚང་མ། ཨེ་མ་རེད། ཕ་ཐུ་ཡ་ཅིག་གོ། ཧའི་ལ་ཡ་ཅིག་གོ། ད་ཕ་ཧའི་ཅིག་གོ། ཧའི་ཀེམ་ར། ཕ་ལ་ཕ་ལ་ཡ། ཕ་ལ་ཀེམ་ར་ཡ་རེད། ད་ང་ཚོ་དང་པོ་འདི་བྱས་ད་rock paper scissors ད། སི་ཛར་འདི་མ་ད་འདི་འདི། འདི་རེད། ང་ཚོ་མི་ཤི་དོ། འདི་སྒུག་བྱེད་འདུག་དེ་ཅན་འདི་དང་པོ་འདི་བྱས་ད་དེ། འདི་བྱས་ད། དང་པོ་བཙོས་ཡིན་པས། ཡ་ཁོ་བཙོས་ད། གཅིག་གཉིས་གསུམ། ང་ཐོབ། ག་རེ་འདུག་ཨ་ལེ་འོང་། ཨོ་ཨེ་དང་པོ་ཐོབ། ཡ། ཨོ། उठो भाई। ཨ་ཀྱེ་རྒྱུ་ཡེ་ག་ལེ་ག་སི་ཀེ། རོ། གཅིག་གཉིས་གསུམ། གཅིག་པར་གཅིག་པར། གཅིག་གཉིས་གསུམ། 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 ཆོས་སམ། ཧའི། སྟོན་མོ་སྟོན་མོ། ཧ་ལ། ཨ་ཀྱེ་ང་ཚོ་ཡིན་ཅེ་ར་མ་སྟ། གཅིག་གཉིས། གསུམ། གཅིག་གཉིས་གསུམ། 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 གཅིག་ངར་ངར་ངར། མ་ཤ་མ་ཤ། གཅིག་གཉིས་གསུམ། གཅིག་གཉིས། གཅིག་པ་རེད། གཅིག་གཅིག་གཉིས་གསུམ། གཅིག་གཉིས། ཐོ་མ་གཅིག་པ་རེད། གཅིག་གཅིག་གཉིས་གསུམ། ད་ཆ་ལྷག་མ་ཟ་ཆོག་རོགས། མི་དགོས་འགྲོ་མ་སྲིད་མི་དགོས་རེད། གཅིག་གཉིས་གསུམ། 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 ཡུ་གཙང་པོ་ཆེན་པོ་ཡོད་ལག་ཏུ་ཅིག་ཧབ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 ། ཡུ་ཡ་ཡ་ཡ་པོ། ཁ་པོ་བྱས་ནས། གཅིག་གཉིས་གསུམ། ང་རེ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཅེ་ཅི་ཅི་རིང་། གཅིག་གཉིས་གསུམ། ཨོ་ཀེ་ཨོ་ཀེ། གཅིག་གཉིས་གསུམ། ང་རེད། གཅིག་གཉིས་གསུམ། གསུམ། ཨོ། མ་མ་འོང་ས་ས། ཨ་དེས། གཅིག་གཉིས་གསུམ། ཨ་ཙང་ཙང་ཟླ་བ་འགྲོ་ཚུལ་ད། ཕ་གི། གཅིག་གཉིས་གསུམ། གཅིག་གཉིས་གསུམ། མ་ད་ཟུ། ག་ནི་འདི། ཧེ་ཀའོ་རེ། འོ་ད་བའི། མ་དེ་མ་དེ་མ་དེ། མ་དེ་མ་དེ། ཀ་ཏོ་བའི་ཀ་ཏོ། གཅིག་གཉིས་གསུམ། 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 ཡ་ལ་ལ། ད་གི་མོག་མོག་ཛ་རུ་ད་མགྱོགས་མགྱོགས་མོག་མོག་ཨ་ཏྲག་ཆུ། གཅིག་གཉིས་གསུམ། གཅིག་གཉིས་གསུམ། ཆུ། ད་མོག་མོག་བཟོ་ས་ཞིག་གི། ཁ་ས་ཞིག་བཟོ། གཅིག་གཉིས་གསུམ། རྒྱུག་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 རྒྱུག། ཨེག་ཏིང་ལེ་ལེ། ཨོ་ཁེ། གཅིག་གཉིས་གསུམ། གཅིག་གཉིས། ཨ་ཚ་གི་ཁ་ཚ་ཞིག། ད་དེ་མོག་མོག་རྫོགས་སོང་སྟེ་མོག་མོག། ད་དེ་ཡིན་དྲང་དོན་སྒོ་ང་ལྷ་ཞིག། གཅིག་གཉིས་གསུམ། རྒྱུག་རྒྱུག་རྒྱུག། ཨ་རྒྱུག། ཁོ་རེ། ཨ་ཕ་ཡུ། ལེ་ལོ་ས་རུ། ཨ་ཆུ་དུ་ཡང་མ་རེད་པ་ཅི་སེ། ཁ་ཁ་ཁ་ཚ་ཚ། གཅིག་གཉིས་གསུམ། རྒྱུག་རྒྱུག་རྒྱུག། ཧ་ཀྱ། ཁ་ཚ་གི་ད་ག་ད་ཁ་ཆུ་དུ་ཡང་གི། ཁ་པེ། ཆུ་དུ་རོ། ཀ་འགྲོ་ཆ་མ་ས། Double X, double X. ཨོ་བ་རེ་ལ་ཤི་ཁ་ཚ། ཨ་མ་ཀྱ། གཅིག་གཉིས་གསུམ། རྒྱུག་རྒྱུག། ད་ལ་མེ་ཟ་མི་འདུག་ག་ཨ་ཡོ་ཁ། གཅིག་གཉིས་གསུམ། རྒྱུག་ས། ཨ་ས། ཨ་ས་ཏུ་ཟ་མར་གི་ཁ་ས་ས། ཡ། ཆུ་འཐུང་རོགས་འགོག་ནང་ཞུགས་དེ་གས་མ་དེ་ཡར། གཅིག་གཉིས་གསུམ། གཅིག་གཉིས་གསུམ། ང་རེད། གཅིག་པ་རེད། ང་རེད། ཨོ་སོ་རི། གཅིག་གཉིས་གསུམ། གཅིག་གཉིས་གསུམ། ང་རེད་ང་རེད། གསུམ་པ་འདི་རེད། ང་གཅིག་པོ་རེད། གཅིག་གཉིས་གསུམ། ཡེ། གཅིག་པ་གཅིག་པ། ང་གསུམ་པ་རེད། གཅིག་པ་གཅིག་པ་རེད། གཅིག་པ་རེད། གྲོགས་པོ་རེད། གཅིག་གཉིས་གསུམ། ཡེ། ང་རེད་ཡ། ཨོ། ཨོ་ཁ་ལ་འཛུལ་འདུག་གཅིག་གཉིས་གསུམ། ཡོད་མ་རེད། འདི་ཡོད་མ་རེད། གཅིག་གཉིས་གསུམ། འདི་ང་རེད་ཤག་དེ་རིང་པ་ཀ། ལག་པ་ཧ་གོ་མི་འདུག་གཅིག་གཉིས། གཅིག་པ་རེད། ང་ཚོ་ཨེ་ནར་ཇི་ཚོ། हमको सही में। आओ, आओ भाई, खा लो, मेरा बदला खा लो। ཚ་བ་ཚ་བ། གྲང་དུ་དེ་ཁ་ཚ་བ་དེ། གཅིག་གཉིས་གསུམ། ང་རང་भागो बे। दे दे के रे। དཀའ་ལས་ཁག་ས། དཀའ་ལས་ཁག་ས་དེ་མི་ཚང་མ་གད་མོ་ཤོར་འགྲོ་དེ་ནི། ཚ་བ་ཡོད། ཚ་བ་ན་ཚ་བ། ཨ་ཡ་མ་ཏོ་ཡ། གཅིག་གཉིས་གསུམ། ང་རེད་ཤག་ཡ་ལོ། ཡ་ཡ་འགྲོ་ལེ། གཅིག་གཉིས་གསུམ། ཁོ་དང་པོ་དེ་ནས་འདི་ཙམ་དེ་ཡིན། གཅིག་གཉིས་གསུམ། ང་དོ་ང་དོ། ཏུད་ཏུད། གཅིག་གཉིས་གསུམ། ཡུ་ཡུ་ཡུ། གཅིག་པ། གཅིག་གཉིས་གསུམ། གཅིག་གཉིས་གསུམ། ང་རེད་ཤག་ཤོག་བཙན་པས་ཤོག་ཤོག་གཅིག་གཉིས་གསུམ། ང་རྒྱུ། ཝའོ། ལང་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 མ་སྡོད། འདི་ད་ཟ་ཆོག་གི་མ་རེད་ཡ་དེ་བཞིན། ཡ། གཅིག་གཉིས་གསུམ། ཁོ་དང་པོ་དེ་ནས་རེ་ཅག་ནས་དེ་རེད། འོ་དེ་པ་དེ་པ་རེ་སུ་སུ་ཅིག་རེད། ཡ་ནི། ད་རྒྱོབས་རྒྱོབས་ད་ད་ལྷག་མི་འདུག་མོག་མོག་དེ་རྫོགས། མོག་མོག་ག་ད་མོག་དེ། གཅིག་གཉིས་གསུམ། རྒྱུ། མ་རེད་མ་རེད་ང་ཁེ། ཡ་ཡ་མགྱོགས་མགྱོགས། གཅིག་གཉིས་གསུམ། གཅིག་གཉིས་གསུམ། ང་ཏོག་ཙམ། སྦ་གོ་སྦ་གོ། གྲོགས་རྒྱ་ཟེར། ཅི་ཅི་ཅི། ཨེག་ཊིང་དང་དེ་གྲོགས་མ། གཅིག་འགྲོ་ན་འགྲིག་གོ། ཡ་ཆའོ་ཆའོ། མགྱོགས་མགྱོགས། Rock, paper, scissor. གཅིག་གཉིས་གསུམ། བོད་རྒྱལ་ལོ། ཁྱོད་རང་ཟ་གང་ལ་རེད་མི་འདུག་ཨོ་རེད། ཟ་ཟ་ཟ། ང་ཚོ་བ་རི་བ་རི་བྱོས། ང་ཡང་ཁ་སྐོམ། གཅིག་གཉིས་གསུམ། སུ་རེད་ད། གཅིག་གཉིས་གསུམ། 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 ང་དང་སུ་ཡ། ལ་ལ་ལ། གཅིག་གཉིས་གསུམ། སུ་རེད། ཤི་ས། ལ་ཕིང་། ད་འདུག་གཅིག་གཉིས་གསུམ། ང་རེད་ཤག་ཁེ་ཕོ་ན་སྐེ་ཏེ། ལ་མེ་དེ། ལ་མེ་ར། ལ་མེ་ལ་མེ། ལ་མེ། གཅིག་གཉིས་གསུམ། ཀ་རེ་ས་ལ་མེ། ས་ས་ས་ང་ང་ས་མེ་ད་ཏིས། हो गया भाई, मेरा पेट। ཡ་ང་ང་ང་། मेरा फोन। ར་མེན་ས་ཏུ་མ་དགོངས་འགལ་མེད་པ་ཞུ། ཏི་སི་ས་ཞོག་ར། ཁ་ཚིག་ན་ཚིག་ར་དེ། ཐོ་ལ་ར་མ་ཟ་ན། ར་མེན་ཁའོ་ར་མེན་སྒྲོན་དང་ད་སྒྲོན། ར་མེན་ཅེ་ལེན་ཇི། དེ་ཚང་མ་ཚ་བ་ཚེ་ཤི། ང་ཚོ་འདི་མང་ཚ་ཚེ་མ་ཚེ་ར་མེན། ཁ་ལ་ཁ་ལ་ཉིན་ཚ་ཚེ་འབའ་འོ་དེ་ཚོ། ད་གེམ་ག་འདྲ་བྱུང་སོང་གེམ་དེ་རིང་ངས། གེམ། ཡག་པོ་ཚར། དེ་ག་རེ་ག་རེ་ཅེ་ལེན་ཇི་ཁ་ལག་ཅེ་ལེན་ཇི། Rock, paper, scissors. Rock, paper, scissors. མུག་བང་མུག་བང་ཅེ་ལེན་ཇི། མུག་བང་། དེ་ཀོ་ཏིབ་ཀི་ཏར་ཚེ། ཚེ་རིང་། མ་ཏར། ན་བིན་གོ་ཡ། ད་དེ་ན་ང་ཚོ་ཁ་ལག་ཨའི་ཊེམ་ག་ཚོད་རེད། གཅིག་གཉིས་གསུམ་བཞི་ལྔ། ལྔ་བཟོས་ར། དེ། ང་ཚོ་དེ་ཤུ་ཊིང་བྱེད་ས། ཉིན་གུང་ཁ་ལག་ལན་ཆི་ར། ཆོས་གླིང་དགོན་པ། ཉིན་གུང་ལན་ཆི། དོན་གྲུབ། 12 बजे ལན་ཆི་ར། 12 बजे། 12 बजे། ཚོ་ལ་བཏང་མ་སོང་། ཚོ་ལ་བཏང་མ་སོང་། Okay, guys. མ་ཚ་བ་ཟེར་གྱི་སྔོ་ནག་དེ། འདི་བཞག་རེད། ད་ང་ཚོ་དེ་རིང་ཁ་ལག་ཅེ་ལེན་ཇི་བྱས་ཚར་སོང་ར་གེམ་འདི། དེ་ནས་ཕྱིན་ནས་ཕ་སྒེར་གཅིག་དང་ལྕགས་སྒོ་འོ་འདི་བར་དུ་འགྲོ་ཡང་ཚུར་ལས་སུ་དང་ཤུ་ལ་ནང་འདི་ཁ་ལག་ཟེར། དེ་ནས་མགྱོགས་ཤོས་དང་པོ་ད་འདི་བཟོ་སོང་ར། མོག་མོག་བཟོ་སོང་ར། མོག་མོག་བཟོ་སོང་། ནེག་སི་ལ་བིང་ཨ་ནི་དྲང་འདུག་ར་མེན་འདི་ར་མེན་མ་རེད་དེ། བུལ་ཌོག་ལས་དང་ཁ་ཚ་ཤོས་འོ་འདི་ལ་སི་ཊི་ཊུ་ལ་སི་ཊི། འདི་ལ་སི་ཊི་ཨེན་ཌིང་ཚེ་རིང་ཁོ་རང་ལས་ཟ་སོང་ར། ཚེ་རིང་། ཅོ་ཚེ་རིང་ལས། ཨ་ནི་ད་གེམ་འདི་ཡག་པོ་བྱུང་སོང་། ད་དེ་རིང་གནམ་གཤིས་ཡག་པོ་འདུག་སྙམ་དུ་དེ་ཆར་པ་ཆར་པ་སིབ་སིབ་ཏིས་ཏིས་ཏེ་མང་པོ་བཏང་བཏང་བ། ཚེ་རིང་ཁ་ད་ད་ལིབ་ཏི་ཞིག་ཡོད་རུ་ཤ་ཤ་ཁོ་ཅིག་ཁ་ད། ད་འགྲིག་སེ། ཨོ་ཀེ། ལ་སི་ཊི་ལ་དེ་མེ་སེ་ཇི། མི་མང་ལ། པབ་ལིག་ལ་པབ་ལིག་པབ་ལིག་ལ། ལོ་18་འོ་འདི་རྩེད་མོ་མ་རྩེ་ལོ། ཨ་ལེ། ཨ་ནི་གཞན་པ། ཁ་ཚ་མེད་ན་འགྲིག་འདུག་ལ། ཁ་ཚ་མེད་ཡོད་ན་རྩེ་ན་འགྲིག་སོང་། ཡང་མིག་པ་ག་སི་ར། ཨ་ལེ། ཏི་ཏིས་ཏི་གི་ཉེན་ཁ་ཆེན་པོ་འདུག་ལ། ཁ་ལག་དེ་ཁར་དེ་ལ་དཔེ་ཚར་དོ་ཅིག་ཤ་ལུ་ར། འོ་ཙི་ང་ཚོ་ཏིས་ཡུ་ཤ་དེ་ཏིས་ཉེ་ཉེ་ཡོད་ཡིན་པ། ཨ་ཏོ་ཉེ་ནས་གྲོགས་ས་གཏོང་མི་འདུག་ ནས་འདི། འདི་རྩེད་མོ་དེ་ལ། ཡ་ད་ཡག་པོ་རེད་ད། ཡིན་ན་ཡང་སྤུ་གུ་ཆུང་ཆུང་རྩེ་ན་ཡག་པོ་མི་འདུག་ནི་ཁོ་གི་ཅེ་ན་དེ་ལ་ར། དེ་རིང་རྩེད་མོ་དེ་ལ་རྒྱབ་སྐྱོར་གང་མང་མང་གནང་ཤག་ཅིག་སྤུ་གུ་ཆུང་ཆུང་རྩེད་མོ་དེ་ལོགས་པ་རེད། ལེ་སི་རེད་བ་ཡ་ལེ་སི། ཀུར་ཀུ་རེ། བིས་ཀིཊ། ཅོག་ལེ་ཊི་རེད་བ། ཅོག་ལེ་ཊི་ཅོག་ལེ་ཊི། འདི་རུ་རེད། ཨོ་ཁེ་ཧ་ནི། བཱའི་བཱའི་ལབ་ཚང་མ། ཨ་ནི་ལའིཀ་བསྟན་ཀུན་གྱི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་བྱེད་རོགས་བྱེད། ཚང་མ་ལོ་ནེག་སི་ཝི་ལོག་མཇལ་ཡོང་། ཝི་ཤེད་ལག་པ། བཱའི་བཱའི། ཀྱེ་ང་ལ་གདོང་པ།